རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གི་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་ལས། ཁ་སང་གི་འཕྲོ་སྟེ་ལེའུ་གཉིས་པ་ནས་མུ་མཐུད་དེ་ཞུ་རྒྱུ་ཡིན། ལེའུ་གཉིས་པ། གླིང་གི་མ་འོངས་སྡོད་ཇུས་ཆེད་སྤྱི་དཔོན་དབུས་ལ་ཉི་མ་སོང་། སྟག་སེང་འདྲ་བའི་ཕོ་རྒོད་གཉིས་སྤྱི་དཔོན་ཐབས་ཀྱི་གྲོགས་སུ་བཀུག། ཤིང་མོ་བྱ་ཡི་ཟླ་བ་4པའི་ཚེས་15འི་དགོང་མོ་དེར། གླིང་སྤྱི་དཔོན་རོང་ཚ་ཁྲ་རྒན་གྱིས་སྦྲ་ཡི་ཡར་ཕུག་གི་མཆོད་ཁྲིའི་ཐོག་ཏུ་ནམ་རྒྱུན་ལས་མང་བའི་མཆོད་མེ་བརྒྱ་ཚར་འགའ་སྤར་ནས་ཉལ། འོན་ཀྱང་ཕྱི་རོལ་ན་ཟླ་འོད་དཀར་ཞིང་ནང་དུ་མཆོད་མེའི་འོད་ཀྱི་ཉིན་མོ་ལྟར་གྱུར་པས་གཉིད་ཡག་པོ་ཞིག་ཁུག་མ་ཐུབ། སྐབས་རེ་རང་གི་ཕ་མ་འདས་པོ་ཚོ་བསམ་བློ་ལ་འཁོར་ཡོང་བ་དང་། སྐབས་རེ་རང་གི་བུ་ཕྲུག་རྣམས་ཀྱི་མ་འོངས་པའི་མདུན་ལམ་སྐོར་བསམ་བློ་འཁོར་ཡོང་། བསམ་བློ་ལ་ཁ་ལོ་མེད་པས་དེ་འདྲའི་མོ་ལ་སྤྱིར་དགོན་པ་བོད་ཀྱི་གནས་སྟངས་དང་། སྒོས་ཁྲ་མོ་གླིང་གི་སྡོད་ཇུས། ལྷག་པར་ཉེ་ཆར་བྱུང་བའི་གནས་ཚུལ་ཁག་མང་པོ་ཅིག་གཅིག་རྗེས་གཉིས་མཐུད་དུ་བསམ་བློ་འཁོར། གང་འཚམ་ནས་གཞོགས་སུ་བཞག་ཡོད་པའི་ཚ་ལུ་དེ་སྟོད་གྱོན་བྱས་ནས་མལ་ས་ན་ཙོག་ཙོག་ཏུ་བསྡད་ནས་མུ་མཐུད་དེ་བསམ་བློ་བཏང་། བསམ་བློ་དྲུག་གསུམ་18དང་བློ་རྩེ་25བཀོད་དེ་བཙོག་པ་ནས་སྔས་མ་བཙོག་དང་སྔས་མ་བཙོག་ནས་འགྲེ་ལོག་ཡང་ཡང་རྒྱག་བཞིན་མཚན་ཕྱི་པོའི་བར་དུ་བསམ་བློ་བཏང་མཐར། རང་ཉིད་ངོ་མ་དབུས་ཉི་མ་ལྷ་སར་ཕྱིན་ནས་གནས་ཚུལ་གསལ་པོ་ཞིག་ཤེས་དགོས་པ་ནི་ཐོག་མའི་གལ་ཆེ་ཤོས་རེད་འདུག་སྙམ་པ་དང་། རང་གི་བློས་འཁེལ་བའི་མི་འགའ་རེ་སྐད་བཏང་ནས་གྲོས་མོལ་ཞིག་ཀྱང་བྱས་ན་དགའ་བ་འདུག་སྙམ། ཕྱི་ཉིན་རང་གི་འཁོར་གཡོག་རྣམས་ལ། ཁྱེད་ཚོ་འགའ་རེ་སོང་ནས་གཟུ་ཆེན་པད་མ་ལྷ་དར་དང་མི་ཆེན་རྒྱ་བའི་ལྷུན་གྲུབ། ཨ་ཕྱི་ནམ་མཁའ་སེང་རྒྱལ། ཡར་ཐིག་སྐྱེས་མཆོག་ཐར་པ། རྒྱ་དཔོན་བན་དེ་མ་ལོ། གོ་ཆོད་དཔའ་རྒྱལ་སྟག་ཡོད། ཨ་ཁུ་ཐར་པའི་སོ་ན་བོད་ཕྲུག་མི་ཆུང་ཁ་བདེ་རྣམས་སང་གི་ཉིན་གུང་ཞལ་ལག་ལ་གདན་འདྲེན་ཞུས་ཤོག། ང་སྤྱི་དཔོན་གྱིས་ཕེབས་རོགས་གྱིས་ཟེར་གྱི་འདུག་ལབ་པ་ལས་མི་སུ་ཡོད་མེད་དང་ག་རེ་བཤད་རྒྱུ་ཡོད་མེད་ཤོད་དགོས་དོན་མེད། ཅེས་མངགས། འཁོར་གཡོག་དེ་རྣམས་དེ་མ་ཉིད་དུ་རྟ་ཟིན་སྒ་ཟིན་གྱིས་སོང་ནས་ལན་སོ་སོར་བསྐྱལ་བ་ལས་ཕྱི་ཉིན་གཅིག་ཀྱང་མ་ལུས་པ་དུས་ལྟར་འཛོམས་བྱུང་། ཐོག་མར་ཕན་ཚུན་དཀའ་ལས་འགྲེལ་བཤད་བྱས་པ་དང་ཞལ་བཞུ་བས། ཉིན་གུང་ཞལ་ལག་ལས་སྒུར་ནང་གྲ་སྒྲིག་བྱས་ཡོད་པས་ཕེབས་རོགས། ཞེས་བརྗོད། ཨ་ཁུ་གྱིས། ལས་སྒུར་ནི་དཔོན་གྱི་སྤྱི་པའི་ལས་དོན་བྱེད་ས་མ་རེད་དམ། དེ་ཞལ་ལག་གོ་སྒྲིག་བྱེད་དགོས་ན་གང་ཡིན་ནམ། ཞེས་དྲིས་པར་ཞལ་བཞུ་བས། དཔོན་ལགས་ཀྱིས་ནམ་རྒྱུན་ནས་སྐུ་མགྲོན་གལ་ཆེན་ཁག་གི་ཞལ་ལག་ལས་སྒུར་ནང་གྲ་སྒྲིག་གནང་གི་རེད། ཅེས་བཤད། ཚང་མས་ད་རེས་སྤྱི་དཔོན་གྱི་བྱེད་སྟངས་ལ་བལྟས་ན་དོན་དག་གལ་ཆེན་ཞིག་ཡོད་པ་འདྲ་སྙམ་ཡང་སྔོན་དུ་འདྲི་མ་ཤེས་པར་གདན་ལ་འཁོད་ནས་ཁ་མཚར་ཤོད་བཞིན་ཞལ་ལག་ལ་རོལ། སྤྱི་དཔོན་ནི་ཁ་ལག་ཟ་བཞིན་སྔར་དགོང་གི་གནས་ཚུལ་རྣམས་བསམ་བློ་འཁོར་གྱིན་ཡོད་པའམ། གང་ཞིག་ཤོད་རྒྱུའི་སྐད་ཆ་རྣམས་བློ་ངོར་གྲ་སྒྲིག་བྱེད་ཀྱིན་ཡོད་པ་འདྲ། གང་ལྟར་གདོང་ལ་བལྟས་ན་འཆར་གཞི་ཆེན་པོ་ཞིག་འདིང་བཞིན་ཡོད་པའམ་ལས་གཞི་ཆེན་པོ་ཞིག་ལ་ཞེ་འདང་རྒྱག་གི་ཡོད་པའི་རྣམ་འགྱུར་ཞིག་མངོན་གྱི་འདུག། ཞལ་ལག་ཚིམ་པ་ཞིག་ཟོས་རྗེས་སྤྱི་དཔོན་གདན་ལས་ལངས་ཏེ་ཞལ་བཞུ་བ་ལ། གནས་སྐབས་གུར་ནང་མི་གཞན་གཏོང་མ་ཡོང་། ཞེས་བརྗོད་བཞིན་ལས་ལྕོག་དང་ལྕོག་ཁེབས་ཀྱི་བར་ནས་འཕྲིན་ཡིག་ཁ་ཤས་ཤིག་བཏོན་ཏེ། འདི་དག་རེ་རེ་བྱས་གཟིགས་དང་ཞེས་གྲལ་མགོ་ནས་ལག་བརྒྱུད་དུ་བཏང་རྗེས་སླར་གདན་ལ་འཁོད། འཕྲིན་ཡིག་རྣམས་གཅིག་གིས་གཅིག་ལ་བརྒྱུས་ནས་བལྟས་རྗེས་རྒྱ་དཔོན་གྱིས། ཁོ་ཚོ་ཚང་མ་ཧམ་པ་ཚ་ཐག་ཆོད་འདུག། སོ་སོ་རང་མགོ་མི་ཐོན་པར་ང་ཚོ་ལ་བཀའ་གཏོང་བ་ནི་ཐལ་དྲགས་པ་རང་རེད། ཅེས་ངར་ངར་བྱེད་སྐབས་མི་ཆེན་གྱིས། ཚང་མས་བཀའ་གཏོང་བ་མ་རེད། འགའ་རེས་གྲོས་བསྡུར་བྱེད་པ་དང་འགའ་རེས་ཉམས་ཚོད་ལེན་གྱི་ཡོད་རེད། ད་ང་ཚོས་ཅི་ཞིག་བྱས་ན་དགའ་འམ། ཞེས་བཤད་པར་ཚང་མས་སྤྱི་དཔོན་གྱི་ཕྱོགས་ལ་བལྟས་ནས་སྡོད་པ་ལས་འདི་བྱ་འདི་བྱའི་སྐོར་ཤོད་མཁན་སུ་ཡང་མ་བྱུང་། སྤྱི་དཔོན་ལ་ལྟ་སྐབས་སྐྲ་ཡི་ལན་བུ་ནང་དུ་མ་ཚུད་པའི་སྐྲ་རྐང་འགའ་རེ་མིག་གི་ཐད་དུ་ནར་ཡོད་པ་ལ། གུར་སྒོ་ནས་འབུད་པའི་རླུང་གིས་སྒུར་བཞིན་འདུག་པ་ལས། མིག་གིས་གྱེན་དུ་གཟིགས་པ་དང་མགྲིན་པ་ཀྱོག་སྟེ་འདང་རྒྱག་བཞིན་གཟུགས་པོ་འགུལ་ཙམ་ཡང་བྱེད་ཀྱི་མེད་པས་གཞན་ཚོས་མུ་མཐུད་སྒུག་ནས་བསྡད། མ་གཞི་དུས་སྐབས་དེ་ནི་བོད་སིལ་བུར་འཐོར་བའི་འགོ་ཚུགས་ནས་ལུང་ཚན་རེ་རེའི་ནང་དཔོན་ཚན་རེ་ང་ཆེ་ཁོ་བཙན་རྩོད་པའི་སྐབས་ཡིན། གླིང་གི་འཁྲིས་སུ་ཡོད་པའི་འདན་ཡུལ་ན་འདན་རྒྱལ་ཁྲི་དམར་རྒྱལ་པོ་དང་། འབྲུ་ཡུལ་ན་འབྲུ་རྒྱལ་མི་ཆེན་སེར་པོ། སྒ་ཡུལ་ན་སྒ་རྒྱལ་ཆོས་ཀྱི་དབང་ཕྱུག། དར་ཡུལ་ན་དར་རྒྱལ་ཉི་མ་ཁྲི་བཙུན། གཞན་ཡང་འཛི་སྐད་གཡུ་གསུམ་གྱི་སྤྱི་དཔོན་སྐྱོ་ངན་རྡོ་རྗེ་ཟླ་བ། སྐྱིད་སྟོད་ལུང་པ་ཕུ་དྲུག་གི་སྤྱི་དཔོན་གཉན་ཞྭ་ཡི་ནག་པོ། གནས་དྲུག་མདའ་སྔོན་རྣམས་ཀྱི་སྤྱི་དཔོན་སྲས་རྩེ་རྒོད་རྒྱལ་སོགས་ཀྱིས་ཀྱང་རང་རང་གི་ཡུལ་ན་རང་རང་རྒྱལ་པོ་ཡིན་པ་དྲིལ་བསྒྲགས། གླིང་ལ་མཚོན་ན་རྒྱལ་པོ་ངོ་མ་སེང་བློན་ཡིན་ཡང་ཁྲོ་ཐུང་དབང་བཙན་ཤོས་ཡིན་པས་རང་གིས་རང་ལ་རྒྱལ་པོ་ཞེས་འབོད། མགོ་ལིང་འཁྲུག་སྐབས་ཁྲོ་ཐུང་གི་འཐབ་ཇུས་ལམ་ལྷོང་ཕྲན་བུ་ཞིག་བྱུང་མྱོང་བ་ལས་དེ་མིན་ལམ་ལྷོང་བྱུང་མྱོང་མེད་ལ། ཧོར་དམག་དང་མོན་རྒྱག་ཡོང་སྐབས་གླིང་ལ་ཕམ་ཉེས་ཚབས་ཆེན་བྱུང་རྗེས་གླིང་པ་ཕལ་ཆེ་བས་སྤྱི་དཔོན་གྱི་ཁ་ལ་ཉན་པ་ཡིན། སྐབས་དེར་རྒྱལ་པོ་ཇེ་མང་དུ་ཕྱིན་ཡང་དབང་ཆ་ཇེ་ཆུང་དུ་གྱུར་ཏེ་བོད་ཀྱི་ལོ་རྒྱུས་རྣམས་སུ་བྱང་ཕྱོགས་ཤ་པགས་ཞྭ་མོ་ལ་ཐིག་བཏབ་པས་ཧོར་གྱི་དམག་ཁ་ནང་དུ་བསྟན་ཞེས་པའི་སྐབས་ཡིན་སྟབས། བྱང་ཕྱོགས་ནས་སེར་པོ་ཧོར་གྱི་དབང་ཤུགས་སླེབས་ཏེ་ལོ་དུས་ཀྱི་ཁྲལ་སྤྲོད་དགོས་པར་གྱུར། ལྷོ་དོམ་འབྲོག་ནག་པོ་ཁ་ཕྱེ་ནས་རིན་པོ་ཆེ་ཡི་འབྱུང་ཁུངས་ནས་མཐའ་མོན་གྱིས་འཕྲོག་ཞེས་པའི་སྐབས་ཡིན་པས་ལྷོ་ཡི་ཨ་ཆུང་ཀེ་རུ་དང་སྨུག་ཆུང་གུ་རུ་གཉིས་པོས་སྨྱོ་བ་ལྟར་དུ་བོད་ཡུལ་གང་སར་འཕྲོག་བཅོམ་བྱེད་ཞོར་གླིང་ལ་ཡོང་ནས་མི་བསད། དར་གོས་སོགས་ནོར་སྣ་མང་པོ་འཕྲོག་རྟ་ཕོ་ཆེན་90་གྱང་འདེད་བྱས་ནས་ལོ་ཤས་ལས་སོང་མེད། ཤིན་ཏུ་ཉག་ཕྲ་བའི་སྐབས་དེར། འདམ་ནོར་དང་ཁྲལ་སྤྲོད་དགོས་པའི་སྡིགས་སྐུལ་བྱེད་མཁན་དང་མཉམ་འབྲེལ་གྱིས་གཞན་ལ་དམག་རྒྱག་དགོས་ལུགས་ཀྱི་སྐུལ་མ་བྱེད་མཁན། འོད་སྲུང་ལ་གྱེན་ལོག་བྱེད་པའི་ནང་དུ་ཞུགས་དགོས་ཟེར་མཁན། ཡུམ་བརྟན་གྱི་ཕྱོགས་ལ་ངོ་རྒོལ་བྱེད་པར་ཡོང་དགོས་ཟེར་མཁན་གྱི་ཆ་དང་བང་ཆེན་ཕལ་ཆེར་ཉིན་ལྟར་འབྱོར་གྱི་ཡོད། ལྷག་པར། ཉིན་ཤས་ཀྱི་སྔོན་དུ་སྦས་ཁོ་ཞར་སྟེང་ལུས་ཀྱི་སུམ་པ་དང་ཨ་ཞིའི་ཁོངས་གཏོགས་ཀྱི་སྟོང་སྡེའི་འགོ་དཔོན་ཁག་དང་། སྨད་ཀྱི་དཔའ་སྡེ་དང་བར་གྱི་དཔའ་སྡེའི་ཡུལ་དཔོན་ཁག་ལ་ཡི་གེ་ཞིག་བཏང་བའི་ནང་། བཀའ་རྒྱ་འདི་སུ་ལ་འཕྲོད་པའི་རྒྱལ་ཕྲན་བློན་པོ་ཡུལ་དཔོན་བཅས་པ་ཀུན་ལ། ཉི་མ་ཤར་ཕྱོགས་སུ་བཙན་པོའི་སྐུ་ཚབ་ཏུ་མངགས་པའི་བཀའ་ཡི་གུང་བློན་ཆེན་པོ་སྦས་ཁོ་ཞར་ལི་ཏིང་གིས་བསྡོ་བ། ད་སྐབས་མདོ་སྨད་ཕྱོགས་སུ་འོད་སྲུང་གི་ཕྱོགས་སུ་གཏོགས་པ། བྱང་ཁོ་ཞར་ནང་ལུས་ཀྱི་དམག་ས་ཡ་གཅིག་རྩ་མེད་ཕྱིན་ཟིན་པ་ཤེས་གསལ་ལ། དབུས་ཕྱོགས་སུའང་ཁོང་ཚོའི་ཕྱོགས་གཏོགས་རྣམས་རྩ་མེད་དུ་འགྲོ་བཞིན་ཡོད་པས་རིང་མིན་ཤེས་མེད་ནུས་མེད་ཀྱི་འོད་སྲུང་ཟེར་བ་ཁྲི་ལས་ཕབ་སྟེ་བཙན་པོ་ཡུམ་བརྟན་གསེར་ཁྲི་མངའ་གསོལ་ཞུ་རྒྱུ་ལགས་ན། འདི་ཕྱོགས་ཀྱི་རྒྱལ་པོ་རྒྱལ་ཕྲན། ཡུལ་དཔོན་སྡེ་དཔོན་ཁག་གི་འཐུས་མི་ངོ་ཚབ་ངེས་བཅར་དགོས་པ་དང་། ཡུལ་ལུང་འཁྲུག་ཟིང་ལ་གཞིགས་པའི་སོ་སོའི་སྐུ་སྲུང་དུ་མི་རྟ་གོ་འཕེར་ཧྲག་སྒྲུབ་གང་འཚམ་རེ་འཁྲིད་དགོས་པ་ཡིད་ལ་ངེས་པ་གྱིས། སྤུ་རྒྱལ་བཙན་པོའི་བཀའ་ཡི་གུང་བློན་ཆེན་མོ་སྦས་ཀྱིས། སུམ་ཡུལ་ཡ་གསུམ་ནས་ཤིང་བྱ་ཟླ་ཚེས་བཟང་པོ་ལ། ཞེས་འཁོད་ཡོད་པ་དེར་སྤྱི་དཔོན་སོགས་མི་རྣམས་སོམ་ཉིའི་དྲ་བའི་ནང་དུ་ཚུད་ཡོད། སྤྱིར་བཏང་བཀའ་ཡིག་དེ་ནི་སྔ་སོར་གཏོང་ལམ་ལྟར་དུ་གཏོང་བ་ཞིག་ལས་ས་ཁུལ་དེ་དག་ཏུ་སྔར་གྱི་སྲིད་འཛིན་ས་ཁུལ་དང་གོང་འོག་གི་རིམ་པ་ཇི་བཞིན་བརྩི་མཁན་མེད་པར་གྱུར་ནས་ལོ་ཤས་སོང་ཟིན། འོན་ཀྱང་བོད་དབུས་ཕྱོགས་ཀྱི་གནས་སྟངས་ཇི་བཞིན་མི་ཤེས་ཤིང་། སྦས་ཁོ་ཞར་ནས། སུམ་པ་རྒྱལ་ཕྲན་དུ་བཙན་པོའི་སྐུ་ཚབ་ཀྱི་འགན་འཁུར་མཁན་དང་བོད་ཀྱི་སྲིད་བློན་སྦས་སྟག་ཉ་ཅན་གྱི་སྤུན་མཆེད་ཀྱང་ཡིན་པས་ཁོ་ཡི་ཤུགས་རྐྱེན་ནི་ད་དུང་ཧ་ཅང་ཆེ། སྤྱི་དཔོན་མགྲིན་པ་གཅོག་བཞིན་ཙོག་ཡོད་པ་ནས་འགུལ་བྱུང་། ཤེལ་དཀར་གྱི་ཕྲེང་བ་ཞིག་ལ་འཕུར་ལྕག་ལན་འགའ་བརྒྱབ་རྗེས་མདུན་ཅོག་ཐོག་བཞག་སྟེ་རང་གི་བསམ་ཚུལ་ཤོད་འགོ་བཙུགས། བོད་སྤྱི་དང་ཡང་སྒོས་ང་ཚོའི་གནས་སྟངས་ཉག་ཕྲ་བོ་ག་འདྲ་ཡིན་པ་བཤད་མ་དགོས་པར་ཚང་མས་ཤེས་གསལ་ལ། གཞན་གྱིས་བཏང་བའི་འཕྲིན་ཡིག་རྣམས་ཀྱང་རྣམ་པ་ཚོས་མཐོང་བ་དེ་རེད། ངའི་བསམ་པར་ཐོག་མར་དབུས་སུ་ཕྱིན་ནས་གནས་སྟངས་གསལ་པོ་ཞིག་ཤེས་པ་བྱེད་རྒྱུ་གལ་ཆེན་པོ་མཐོང་། སྡོང་པོའི་རྩ་བ་བརྟན་མིན་མ་ཤེས་པར་ཡལ་ག་གང་དུ་བྱས་ཚང་བཅའ་དགོས་མིན་རྩོད་ན་ཕན་ཐོགས་མེད། གནས་ཚུལ་གསལ་པོ་མ་ཤེས་བར་དུ་ཧོར་ལའང་གནས་སྐབས་མུ་མཐུད་ཁྲལ་སྤྲོད་རྒྱུ་དང་། མོན་ལའང་ཤ་ལན་ལེན་རྒྱུ་བསྐྱུར་ཏེ་གཡས་གཡོན་སུ་ལའང་ཁ་དགྲ་སྣ་དགྲ་གསོག་མི་དགོས་པར་གཙོ་འདོན་བྱེད་དགོས། བཙན་པོའི་ཆབ་སྲིད་ཀྱི་གནས་སྟངས་གསལ་པོ་ཤེས་རྗེས་གང་འགབ་བལྟས་ན་བསམ། ཞེས་བཤད་པར་ཚང་མས་ཁ་གཅིག་གྲགས་ཀྱིས། དཔོན་གྱིས་གསུངས་པ་དེ་ག་རང་རེད། ཅེས་བཤད། ཨ་ཁུ་ཐར་པས། གནད་དོན་འདི་དོ་གལ་ཆེན་པོ་ཡིན་སྟབས་ཁྲོ་ཐུང་དང་ཞིང་བློན་སོགས་ལ་གྲོས་མོལ་བྱས་ན་མི་དགའ་འམ། ཞེས་དྲིས་པར་མི་ཆུང་གིས། ཁྲོ་ཐུང་དང་གྲོས་མོལ་བྱེད་དགོས་དོན་མེད། ཅེས་བཤད། སྤྱི་དཔོན་གྱིས། ད་རེས་ལབ་དགོས་དོན་མེད། ཁོང་ཚོ་ལ་དམིགས་བསལ་བསམ་ཚུལ་མི་མཐུན་པ་ཡོད་ཀྱི་མ་རེད་སྙམ། དབུས་ནས་ཕྱིར་འཁོར་རྗེས་ཨ་ཁུ་དང་ང་རང་གཉིས་ཀྱིས་ལབ་ཆོག་ཅེས་བཤད། སྤྱི་དཔོན་གྱི་བསམ་དོན་ནི་ཨ་ཁུ་ཁྲོ་ཐུང་དང་འབྲེལ་བ་ཧ་ཅང་ཆེ་ཞིང་རྟག་པར་སྤྱི་དཔོན་ཚང་སར་ཉི་མ་ལྟ་བུ་ཡང་ཡང་ཡོང་སྟེ་ལན་བཤད་བཞིན་ཡོད་པས་ད་རེས་ཁྲོ་ཐུང་མཚམས་ལ་སྡོད་པའི་སྐབས་དང་བསྟུན། ཨ་ཁུ་ལ་ཁ་མཁས་འདྲ་ཆགས་བཤད་དེ་མཉམ་དུ་དབུས་ལ་ཁྲིད་པ་ཡིན་ན་གནད་དོན་འདི་ཁྲོ་ཐུང་ལ་གསང་སླ་སྙམ་བཞིན་ཡོད། ཨ་ཕྱི་གྱིས། དཔོན་ངོ་མ་ཕེབས་ན་ཉེན་ཁ་ཆེ། དེ་མིན་གོ་ཆོད་ཁག་ཅིག་འགྲོ་དགོས་པས་སུ་དང་ཕྱིན་ན་དགའ་འམ། ཞེས་བཤད་པར་སྤྱི་དཔོན་གྱིས། ད་རེས་ང་རང་འགྲོ་དགོས་བསམ། གཅིག་ནས་ང་རང་ལྷ་སར་འགྲོ་མྱོང་མེད་པ་དང་གཉིས་ནས་ཕ་མ་གཉིས་ཀྱིས་གཙོས་པའི་གླིང་གི་ཕུ་ནུ་འདས་གྲོངས་སོང་ཚད་ཀྱི་ཆེད་དུ་ཇོ་ཤག་རྣམ་གསུམ་གྱི་མདུན་དུ་སྨོན་ལམ་དང་མཆོད་འབུལ་གཟབ་རྒྱས་ཤིག་ཀྱང་ཚོགས་བསམ་གྱི་ཡོད། ཅེས་བཤད། སྐབས་དེར་ལ་ལས། དུས་ཟིང་འདི་འདྲའི་ནང་དུ་ཉེན་ཁ་ཧ་ཅང་ཆེ་བས་ཁྱེད་རང་ཕེབས་མི་ཉན། ཟེར་བ་དང་འགའ་རེས། གལ་སྲིད་ཁྱེད་རང་ཕེབས་དགོས་ཚེ་དམག་ཧྲག་གང་འཚམ་ཞིག་ཁྲིད་ན་བཟང་། ཞེས་སོགས་འགྲོ་མི་འགྲོའི་ཐད་ཁོང་ཚོ་ཇ་ཡུན་གཉིས་ཙམ་རིང་ཕར་བཤད་ཚུར་བཤད་བྱས། སྤྱི་དཔོན་གྱིས། དམག་ཁྲིད་ནས་སོང་ཚེ་མངོན་གསལ་དོད་པོ་ཆགས་ཏེ་ཚང་མའི་སེམས་ཉིད་གང་གི་ཕྱོགས་ཡིན་པའི་འདྲི་རྩད་བྱེད་ངེས་ཡིན་པ་དང་། མཐར་ཕྱོགས་གཉིས་ཀས་དོགས་པ་བྱེད་ཡུལ་དུ་གྱུར་ཏེ་དཀའ་ངལ་འཕྲད་སྲིད། དེ་ལས་རང་གི་འཁོར་གཡོག་ཁ་ཤས་ཁྲིད་ནས་མཆོད་མཇལ་བའི་རྣམ་པའི་ཐོག་ནས་འགྲོ་རྒྱུ་ཡིན། ཞེས་བཤད། གཟུ་ཆེན་གྱིས། དཔོན་གྱིས་གསུངས་པ་ལ་མོས་མཐུན་ཡོད། ལམ་བར་རྐུན་ཇག་དང་ཐུག་སྲིད་པས་རྒྱ་དཔོན་བན་དེ་མ་ལོ་དང་གཞན་དང་འབྲེལ་བ་བྱེད་སྐབས་གོ་ཆོད་དཔའ་རྒྱལ་སྟག་ཡོས་དང་ཨ་ཁུ་ཐར་པའི་སོ་ན་གཉིས་དགོས་གལ་ཆེ། མི་ཆུང་ཡང་མཉམ་དུ་སོང་ན་ས་རྒྱུས་ལམ་མཁན་ཡང་ཡོང་ངེས། འཁོར་གཡོག་10་གྲངས་ཤིག་དང་བཅས་ཨ་གྲགས་རྫ་དམར་མ་ཡོད་བར་དུ་དཔའ་ཐུལ་ཁ་ཤས་ཀྱིས་བཤའ་ན་བཟང་། ཞེས་བཤད། སྤྱི་དཔོན་གྱིས། བཤད་མཁན་མི་དགོས་ལ་འཁོར་གཡོག་ཀྱང་དྲུག་གིས་འགྲིག་གཞན་དེ་ག་རང་ལ་ཐག་བཅད་པ་ཡིན། རྒྱ་དཔོན་དང་དཔའ་རྒྱལ་ཨ་ཁུ་མི་ཆུང་བཅས་ནས་ཉི་མ་བདུན་གྱི་གོང་ན་ཐོན་ཆོག་ཆོག་བྱེད་རོགས། གནད་དོན་འདི་གཞན་མི་གཅིག་ལའང་མ་བཤད་རོགས། ང་ཚོ་ཟླ་བ་དྲུག་གི་ནང་དུ་ཕྱིར་གླིང་ལ་ལོག་ཐུབ་པ་བྱེད་རྒྱུ་དང་དེའི་བར་དུ་ང་ཡི་ལས་གུར་ནང་དུ་དྲུང་ཡིག་སྡོད་རྒྱུ་ཡིན་པས། དམིགས་བསལ་སྤྱི་དོན་གལ་ཆེན་རིགས་བྱུང་ཚེ་ཁྱེད་རྣམ་པས་གོ་བསྡུར་དང་རོགས་པ་བྱེད་རོགས། ཞེས་བརྗོད་པར་ཚང་མས་ལགས་སོ། སྐུ་ཉིད་བྱེས་སུ་ཐུགས་གཟབ་གནང་གལ་ཆེ་བ་ལས་གཞིས་སུ་སེམས་ཁྲལ་རྩ་བ་ནས་མི་དགོས། ཞེས་བཤད། ཉི་མ་བདུན་གྱི་རྗེས་སུ་སྤྱི་དཔོན་དང་རྒྱ་དཔོན་མི་ཆུང་དཔའ་རྒྱལ་ཨ་ཁུ་འཁོར་གཡོག་དྲུག་བཅས་དབུས་ཕྱོགས་སུ་ཐོན། རླུང་བུ་སིར་སིར་དུ་ལྡང་བའི་ཞོགས་པ་དེར་སྤྱི་དཔོན་རོང་ཚ་ཁྲ་རྒན་དེ་དཔོན་ཆས་ཕུད་ནས་དཀྱུས་ཆས་སྤྲས། ནམ་དུས་ཚ་བ་ཇེ་ཆེར་འགྲོ་རྒྱུ་ཡིན་སྟབས་ཚ་སློག་སོགས་དགུན་ཆས་མ་གོན་པར་དཔོན་གཡོག་དབྱེར་མེད་ཚང་མའི་མགོ་ལ་ཤིང་ཞྭ་དང་ལུས་ལ་ལ་གོས་དཀར་པོ་ཆ་འགྲིག་གྱོན། སྐེ་ལ་སྲུང་མདུད་དང་སྐེད་པར་རལ་གྲི་བཏགས། དཔའ་ཐུལ་ལྔ་པོས་མདའ་གཞུ་དང་ཞགས་པ་ཐོགས་ཤིང་འཁོར་གཡོག་དྲུག་གིས་མདུང་རིང་རེ་བཟུང་། མི་རེ་རྟ་རེ་ཞོན། ཉལ་ཆས་དང་སྣོད་ཆས་ཟ་ཆས་གོས་ལ་སོགས་པ་དགོས་མཁོ་རྣམས་རྟ་དྲེལ་10་ཙམ་ལ་བཀལ་ཏེ་མ་སྲུ་མོ་སྨན་རྣམས་ཀྱི་ཕེབས་བསུ་དང་བཅས་ནུབ་ཕྱོགས་སུ་བཏེགས་ནས་ཕྱིན། སྐབས་དེར་བ་ཁང་ཁུལ་ནས་འབངས་གྱེན་ལོག་བྱེད་བཞིན་ཡོད་པར་ཐོས་པས་ལྷོ་ལམ་ནས་མི་འགྲོ་བར་བྱང་ལམ་བརྒྱུད་ནས་འགྲོ་ན་དགའ་ཞེས་ཤོད་མཁན་བྱུང་ཡང་སྤྱི་དཔོན་གྱིས། ང་ཚོ་ནི་གནས་ཚུལ་མྱུལ་ཞིབ་ཆེད་དུ་འགྲོ་བ་ཡིན་པས་མི་མེད་ལུང་སྟོང་ནང་དུ་སོང་བསྡད་ཚེ་ཅི་ཞིག་ཤེས་ཐུབ་བམ། ཞེས་བཤད་དེ་ལྷོ་ལམ་ནས་འགྲོ་རྒྱུ་བྱས་པ་དང་། ཉིན་མང་སོང་རྗེས་རྟ་དྲེལ་ཆད་ནས་ཉིན་རེར་ལྷུང་མཚམས་གཅིག་གཉིས་ལས་འགྲོ་མི་ཐུབ་པའམ་སྐབས་འགར་ཉིན་ཤས་ཚུགས་བབས་ནས་སྡོད་དགོས་ཀྱང་འཁེལ་སྲིད་པས། ཐོག་མའི་ཆར་ཉིན་རེར་ལྷུང་མཚམས་ཉུང་མཐར་བཞི་ལས་མང་བ་འགྲོ་རྒྱུ་ཐག་བཅད། རྩ་བའི་སྐབས་དེར་ལྷུང་མཚམས་ཀྱི་ཤུལ་ཙམ་ལས་མེད་ཀྱང་ལམ་མི་ནོར་བ་དང་འགྲོ་སྟབས་བདེ་བའི་ཁྱད་པར་ཡོད་པས་ལྷུང་མཚམས་ལྟར་དུ་ཕྱིན། འབྲི་ཆུ་སེར་པོ་ལ་གྲུ་བཏོན། སྨར་ཁམས་སྐེ་ར་སྒང་ནས་ཐད་དྲངས། ཆུ་ཕྲན་མང་པོ་རབ་ཀྱིས་བཅད་དེ་ཉིན་བཞི་པར་འུ་ཚང་ནགས་གསེབ་ནས་འགྲོ་བཞིན་པའི་སྐབས། གློ་བུར་དུ་གདོང་པ་རས་ཀྱིས་བཏུམས་པའི་ཇག་པ་གསུམ་གྱིས་ཁ་ཚིག་འདྲེན་ལོང་མེད་པར་ཀི་སྒྲ་དང་བཅས་རལ་གྲི་འཕྱར་བཞིན་ཤོར་ཡོང་། སྤྱི་དཔོན་གྱིས་འཁོར་གཡོག་རྣམས་ལ་རྟ་དྲེལ་རྣམས་བཟུང་བཅུག་རྗེས་རལ་གྲི་ཤུབས་ནས་ཕྱུང་སྟེ་ཇག་པའི་གདོང་བསུས། སྐབས་དེར་སྤྱི་དཔོན་ནི་ཕོ་ལོ་54་ཤེད་ཤུགས་མ་ཉམས་པའི་སྐབས་ཡིན་པ་དང་། རྒྱ་དཔོན་དང་དཔའ་རྒྱལ་གཉིས་ཀྱང་སྟོབས་ཤུགས་ཆེ་ལ་དྲག་རྩལ་མཁས་པོ་ཡོད། ཕོ་རྒོད་གསུམ་པོས་ཇག་པ་གསུམ་དང་ཇ་ཡུན་གཅིག་ཙམ་རིང་འཛིང་རེས་བྱས་མཐར་ཇག་དཔོན་དེ་མདའ་ཞིག་བརྒྱབ་མ་ཐག་ནགས་གསེབ་ཏུ་བྲོས་ནས་མཐོང་སར་བསྡད་མེད། ཁོང་ཚོས་ཇག་པའི་རྗེས་འདེད་མ་བྱས་པར་མུ་མཐུད་དེ་ལམ་དུ་ཕྱིན་པ་དང་སྤྱི་དཔོན་གྱིས། ཇག་པ་དེ་ཚོ་སྤྱིར་བཏང་ཞིག་རེད་མི་འདུག་ལ། ལྷག་པར་མི་གཉིས་ཀྱི་དྲག་རྩལ་ནི་ཧང་སང་དགོས་པ་ཞིག་འདུག་པས་མུ་མཐུད་དེ་འཛིང་ན་སུ་ཕམ་ཤེས་ཚོད་ཁག་པོ་རེད། ཁོ་ཚོས་ཕྱིར་འཐེན་བྱེད་སྟངས་ལ་བལྟས་ན་ཏན་ཏན་གོ་སྐབས་གཞན་ཞིག་འཚོལ་ངེས་ཡིན་པས་གཟབ་ན་དགའ། ལྷག་པར་ང་ཚོས་མཚན་མོར་གཟབ་གཟབ་བྱེད་དགོས། ཞེས་བཤད། འཁོར་གཡོག་ཚོས། ཇག་པ་དེ་ཚོ་ཇག་པའི་རྐུ་བཅག་ནས་ང་ཚོ་མི་མང་པོ་ཡོད་ཀྱང་འཕྲོག་བསམ་ནི་དཔེ་རེད། གླིང་ཆོས་འཕེལ་ནག་པོའི་བུ་རྒྱུད་ལ་དྲག་རྩལ་འགྲན་ཟླ་མེད་ཟེར་བ་ངོ་མ་བདེན། ཁོ་ཚོ་འདྲ་པོ་མི་30་ཡོད་ཀྱང་། དཔོན་ལགས་ཀྱི་དྲག་རྩལ་ལ་དོ་ཟླ་ཆོག་པ་མི་འདུག་ཅེས་བཤད་པར་སྤྱི་དཔོན་གྱིས། ཁ་ཚུམས། ཁྱོད་ཚོ་ལ་དཔེ་ལེན་འཁྲབ་རྒྱུ་སུས་བསླབ་བྱུང་། ཞེས་བཤད་པས་འཁོར་གཡོག་རྣམས་སྒུར་ཙམ་རེ་བྱས། རྒྱ་དཔོན་ནས་ཀྱང་། དེ་རིང་སྤྱི་དཔོན་མེད་ཚེ་ང་ཚོ་གསོན་པོར་བསྡད་མེད་ངེས། ཁོ་ཚོའི་དྲག་རྩལ་ལ་ངོ་མ་ཧང་སང་བྱུང་ལ་དཔོན་གྱིས་མི་གཉིས་ལ་ཁ་གཏད་འཇལ་བར་དེ་བས་ཧང་སང་བྱུང་། དཔའ་རྒྱལ་ངེད་གཉིས་ཀྱིས་ཇག་པ་གཅིག་ལ་རུབ་ཀྱང་ད་དུང་ཇག་པ་ཤོར་ཤོར་བཟོས་བྱུང་། ཞེས་བཤད། ཁོང་ཚོས་ཇག་པའི་སྐོར་ཤོད་བཞིན་མུ་མཐུད་འགྲུལ་བཞུད་བྱས་པ་དང་ཉིན་ཤས་ནང་འགོག་རྐྱེན་གང་ཡང་མ་བྱུང་བར་རྫ་ཆུ་ལ་སྐོར་བྲོ་བཏང་སྟེ་ཁ་རོ་རྫོང་དུ་སླེབས། ཁ་རོ་ནི་སུམ་པ་སྟོང་སྡེ་11་གི་ཡ་གྱལ་ཆེ་ཤོས་ཡིན་པ་དང་སུམ་པ་སྟོད་སྨད་གཉིས་སུ་ཕྱེས་པའི་སྨད་ཀྱི་སྟོང་སྡེ་དྲུག་གི་སྤྱི་ཁྱབ་རུ་དཔོན་སྡོད་ས་ཡང་ཁ་རོ་ན་ཡིན། སྐབས་དེའི་རུ་དཔོན་ནི་ངེད་ཁྲི་ཤར་གྱི་སྲས་ལྷ་རྒོད་རྒྱལ་ཡིན། སྲས་ལྷ་རྒོད་རྒྱལ་གྱི་མངའ་འོག་ཏུ་སུམ་པ་སྟོང་སྡེ་དྲུག་ཡོད་པ་ནི་འཇང་སྟོད་འཇང་སྨད་གཉིས། བྲེ་སྟོད་བྲེ་སྨད་གཉིས། ཁ་རོ་ཁ་བཟང་གཉིས་བཅས་ཡིན་ལ། སྟོང་སྡེ་དྲུག་ལ་དམག་གྲངས་ཁྱོན་བསྡོམས་400,000་ཙམ་ཡོད། ཁ་རུའི་ཡུལ་ལུང་གི་བཀོད་པ་ནི་མདུན་ནས་རྫ་ཆུ་ལྷོ་རུ་བཞུར་ཅིང་ནུབ་དང་བྱང་ནས་རི་རྒྱུད་ཀྱིས་ཡོངས་སུ་བསྐོར། བར་གྱི་ལུང་གཤོང་དེར་ཤིང་ཏོག་སྣ་ཚོགས་དང་འབྲུ་རིགས་འབེལ་ཞིང་ལྕགས་དང་དངུལ་གྱི་གཏེར་ཁ་ཕུན་སུམ་ཚོགས་པོ་ཡོད། རྒྱ། འཇང་། བོད་གསུམ་གྱི་ཚོང་ལམ་ཡིན་པས་ཚོང་ཁྲོམ་ནང་ཅ་དངོས་འདྲ་མིན་མང་། གྲོང་ཁྱེར་དེར་མི་ཚང་སྟོང་ཕྲག་མང་པོ་ཡོད་ཅིང་ལྕགས་རི་ཅན་གྱི་ཕོ་བྲང་དང་ཐོག་བརྩེགས་ཅན་གྱི་ཟ་ཁང་དང་མགྲོན་ཁང་མང་པོ་ཡོད། རྒྱ་ནག་གི་ལོ་རྒྱུས་ལྟར་ན་སུམ་པའི་ཡུལ་གྱི་མི་སེར་ཚོ་ཡི་ཁང་པ་ཕལ་ཆེ་བ་ཐོག་བརྩེགས་དྲུག་ཅན་དང་རྒྱ་མིའི་ཕོ་བྲང་ཐོག་བརྩེགས་དགུ་ཅན་ཡིན་ཟེར། སྐབས་དེར་བོད་མཐའ་དབུས་གཉིས་སུ་ཟིང་འཁྲུག་ཆེན་པོ་ཡོད་པ་དང་སྤྱི་ཁྱབ་རུ་དཔོན་ལྷ་རྒོད་རྒྱལ་ཡང་དབུས་སུ་སྐད་བཏང་རྗེས་བཀག་ཉར་བྱས་པ་རེད་ཟེར་བ་སོགས་བག་ཕེབས་མེད་པར་གནས། རུ་དཔོན་གྱི་གཤམ་འོག་དཔོན་རིགས་ཁག་ཀྱང་སོ་སོ་དང་འབྲེལ་བ་མེད་ཚེ་སྤྱི་པའི་ལས་དོན་དང་ཁྲིམས་སྒྲིག་ལ་དོ་ཁུར་མི་བྱེད་པ་དང་མི་དྲག་ཕྱུག་པོ་ཚོས་ཀྱང་རང་རང་གི་རྒྱུ་ནོར་སྲུང་ཆེད་ཐབས་ཤེས་གང་ཡོད་ཀྱིས་བྲེལ་བཞིན་ཡོད། འོན་ཀྱང་སྤྱིར་བཏང་གི་ཆ་ནས་ཐོས་པ་ལྟར་གྱི་ཡུལ་དེར་གྱེན་ལོག་དྲག་པོ་རང་བྱུང་མེད་ལ། ཕར་འགྲོ་མཁན་བརྒྱ་དང་ཚུར་ཡོང་མཁན་སྟོང་ཞེས་པའི་དཔེ་ལྟར་མི་ཚོགས་མང་ལ་ཁྲོམ་ར་དང་ཐིལ་ར་ཡང་གང་འཚམ་མཐོང་རྒྱུ་ཡོད། ཁོང་ཚོ་རེས་མོས་ཀྱིས་འགའ་རེ་མགྲོན་ཁང་སོང་བ་དང་འགའ་རེ་ཁྲོམ་ལ་འཆམ་འཆམ་བྱེད་པར་ཕྱིན། བརྒྱ་དཔོན་དང་དཔའ་རྒྱལ་གཉིས་ཁྲོམ་ནས་ཕྱིར་འཁོར་རྗེས་སྤྱི་དཔོན་གྱིས་འཁོར་གཡོག་གཉིས་ཁྲིད་ནས་ཁྲོམ་ལ་ལྟད་མོ་དང་གནས་ཚུལ་རྒྱུས་ལོན་བྱེད་དུ་སོང་། ཁྲོམ་གཞུང་གི་ཚོང་ཁྲོམ་སྟོན་མཁན་གང་འཚམ་མང་པོ་ཡོད་ཀྱང་ཚང་མ་བྲོས་ཆོག་ཆོག་འདྲ་པོ་ཞིག་ཏུ་མཐོང་བས་སྐད་ཆ་དྲིས་ཀྱང་ཤོད་ཁག་པོ་རེད་སྙམ། དེ་ལས་ཟ་ཁང་ཞིག་ཏུ་ཕྱིན་ན་སྐད་ཆ་མང་བ་གོ་ཐུབ་པ་དང་གཞན་ལ་དྲིས་ནའང་སྟབས་བདེ་སྙམ་སྟེ་མར་མར་ཕྱིན། སྤྱི་དཔོན་འཁོར་གཡོག་རྣམས་སྲང་ལམ་དུ་འགྲོ་མུར་རྒྱབ་ནས། སྡོད་ཅིག་ཟེར་བའི་སྒྲ་ཐོས་པ་དང་ཕྱིར་ལྟ་སྐབས་གདོང་པ་རས་ཀྱིས་བཏུམས་པའི་མི་གསུམ་གྱིས་རལ་གྲི་རེ་བཟུང་སྟེ་ལངས་ནས་ཡོད་པར་མཐོང་། གཟུགས་ཚད་དང་གྱོན་པ་གང་ལ་བལྟས་ཀྱང་ཁ་སྔོན་ནགས་གསེབ་ཀྱི་ཇག་པ་གསུམ་པོ་དེ་ཡིན་པར་ཤེས། སྤྱི་དཔོན་གྱིས་རལ་གྲི་ཤུབས་ནས་ཕྱུང་སྟེ། ཉིན་ཁ་དཀར་ངོ་དཀར་ལ་ཁྲོམ་ནང་དུ་ཇག་པ་རྒྱག་རྩིས་བྱས་པ་དཔེ་རེད། མི་ཤོག་ང་ཚོས་ཇག་པ་འཛིན་དགོས། ཞེས་བཤད་དེ་ཕར་ལྟ་ཚུར་ལྟ་བྱས་ཀྱང་འཁོར་གཡོག་གཉིས་ལས་སུས་ཀྱང་རོགས་བྱེད་དུ་ཡོང་མི་ཕོད་པར་བྲོས་འགྲོ་བ་མཐོང་། འཁོར་གཡོག་གཉིས་ལ་ཤུབ་ཤུབ་ཏུ། ཁྱོད་རང་གཉིས་པོ་སྲོག་མགོ་གང་ཐོན་གྱིས་བྲོས་རྒྱུགས། ཞེས་བཤད་ཀྱང་ག་ལ་ཉན། ཇག་དཔོན་དེས། ཧ་ཧ། ཞེས་གད་མོ་ཆེན་པོ་ཞིག་བགད་རྗེས། དེ་རིང་ཁྱོད་ཐར་ས་ཨེ་འདུག་ལྟོས་ཤིག་ཁྱོད་ཀྱིས་སྐད་བརྒྱབ་ཀྱང་རོགས་པ་བྱེད་མཁན་སུ་ཡང་རག་གི་མ་རེད། སྤྱི་དཔོན་གྱིས་འཁོར་གཡོག་གཉིས་པོའི་མཇིང་པར་གཞུ་ཐེངས་རེ་དྲན་མེད་དུ་བརྒྱལ་བཅུག་རྗེས་མདུན་དུ་མཆོངས་ནས་ཇག་པའི་ཁ་གཏད་མ་གཅོག་ཐབས་མེད་བྱུང་། ཇག་དཔོན་གཙོ་བོ་དེ་ལངས་ནས་སྡོད་པ་དང་ཇག་པ་གཉིས་ཀྱིས་སྤྱི་དཔོན་ལ་རུབ་འཛིང་བྱས། ཇག་པ་གཉིས་པོ་དྲག་རྩལ་ཧ་ཅང་མཁས་པས་གང་འཚམ་ནས་སྤྱི་དཔོན་གྱིས་འགོག་པ་ཙམ་ལས་རྒོལ་མི་ཐུབ་པར་གྱུར་ཏེ། ཁང་པ་ཞིག་ནང་འཛུལ་ཐུབ་ཚེ་ཁོ་ཚོས་མཐའ་བསྐོར་ནས་རུབ་སྟབས་མི་བདེ་བའི་གོ་སྐབས་ཤིག་རྙེད་སྲིད་སྙམ་སྟེ་མིག་ཟུར་གྱིས་ཤིག་ཤིག་བྱེད་ལམ་ཞིག་འཚོལ་བཞིན་ཡོད། སྐབས་དེར་སླར་ཡང་གདོང་པ་རས་ཀྱིས་བཏུམས་པའི་མི་ཞིག་གིས་རལ་གྲི་ལས་ཆེན་ཞིག་འཕྱར་ནས་བྱ་འཕུར་བ་ལྟར་དུ་རྒྱུགས་ཡོང་བ་སྤྱི་དཔོན་གྱི་མིག་ཟུར་ནས་མཐོང་བས། ད་རེས་ཡག་རྟགས་མི་འདུག་སྙམ་ཡང་བྱ་ཐབས་མེད་པར་ནུས་ཤུགས་ཡོད་རྒུས་འགོག་རྒོལ་བྱས། བསམ་ཡུལ་ལས་འདས་པ་ཞིག་ལ་ཕོ་རྒོད་དེ་འཁྲིས་སུ་སླེབས་མ་ཐག་རྩིག་པའི་ངོས་སུ་ཐོག་བརྩེགས་གཅིག་ཙམ་གསིག་ནས་རྒྱུགས་རྗེས་གནམ་གྱི་མཐོངས་ནས་ས་ལ་མཆོངས་པ་དང་སྦྲགས་རལ་གྲི་གཡུག་ཐེངས་གཅིག་གིས་ཇག་པ་གཅིག་ལུས་ཕྱེད་གཤགས་སུ་བཏང་། སྤྱི་དཔོན་དང་ཇག་པ་གཞན་གཉིས་ཀ་ཧང་སངས་ཡང་ཧོན་ཐོར་ལོང་མེད་པར་ཕོ་རྒོད་དེ་མུ་མཐུད་དུ་ཇག་པའི་ཁ་གཏད་གཅོག་རྐྱང་བྱེད་ཀྱིན་ཡོད། སྤྱི་དཔོན་གྱིས་ལྟ་སྐབས་ཕོ་རྒོད་དེ་ཡི་གྲི་རྩ་ནས་མིག་འཕྲུལ་བསྟན་པ་དང་གཉིས་སུ་མེད་ཅིང་འཛིང་སྟངས་ལ་བལྟས་ན་ཁོ་ཚོའི་བར་དུ་ཤ་འཁོན་ཆེན་པོ་ཞིག་ཡོད་པ་ལྟར་དུ་སྣང་། ད་ནི་ཆ་རེ་ཆ་རེ་འཛིང་ཆོག་པ་བྱུང་བས་སྤྱི་དཔོན་གྱིས་ཇག་པ་གཅིག་གི་ཁ་གཏད་གཅོག་པར་དཀའ་ངལ་དེ་ཙམ་མེད། ལྷག་པར་ཕོ་རྒོད་དེ་སྤྱི་དཔོན་ལ་བལྟས་ནས། བྲོས་སུ་མ་བཅུག་ཨ། ཞེས་བཤད་པ་དང་སྦྲགས་ཇག་པ་ངར་ཤོས་དེ་དང་འཛིང་བཞིན་ཡོད། ཡུད་ཙམ་སོང་རྗེས་ཇག་པ་གཉིས་པོ་མུ་མཐུད་འཛིང་པའི་སྤོབས་པ་མེད་པར་གྱུར་ནས་བྲོས་རྩིས་བྱས་ཀྱང་། སྤྱི་དཔོན་དང་ཕོ་རྒོད་དེ་གཉིས་ཀྱིས་ག་དུས་ཡིན་ཡང་རྒྱབ་ཕྱོགས་ནས་བསྐོར་ཏེ་འཛིང་གི་ཡོད་པ་དང་། སྲང་ལམ་དེ་ཡི་གཡས་གཡོན་ནས་གྱང་དང་ཁང་པ་མཐོན་པོ་དག་ཡིན་ལ། ཁང་པ་དེ་ཚོའི་སྒོ་དང་སྒེའུ་ཁུང་ནི་སྔ་ས་ནས་བརྒྱབ་ཟིན་ཡོད་པས་ཇག་པ་གཉིས་པོས་བྲོས་ལམ་རྙེད་མ་ཐུབ། གང་འཚམ་ནས་ཇག་དཔོན་དེ་འགོག་སྲུང་མ་ཐུབ་པར་དཔུང་གཡོན་མའི་ཕྲག་གོང་ནས་ཁྲག་དམར་ཉིལ་ཉིལ་དུ་བབས་བྱུང་། དམར་འཛིང་དྲག་པོའི་ཁྲོད་དུ་དུས་ཡུན་སྐར་ཆ་གཅིག་གིས་ཀྱང་ཤི་གསོན་ཐག་གཅོད་བྱེད་ཐུབ་པས་སྣང་ཆུང་བྱེད་ག་ལ་རུང་། ཇག་དཔོན་གྱིས་རང་གི་ཕྲག་གོང་དུ་བལྟས་ནས་ལག་པས་འཆང་ཙམ་བྱས་པ་དང་གོ་སྐབས་དེ་དང་བསྟུན་རལ་གྲི་ལེབ་ཆེན་གྱིས་སླར་ཡང་ཇག་པའི་རྐང་པ་གཡས་པ་ཆད་ལ་ཁད་དུ་གཏུབ་འདུག་ཚུལ་དེ་མཐོང་བ་དང་ཇག་པ་གཞན་དེས་པུས་མོ་ས་ལ་བཙུགས་ནས་ཚེ་ཐར་གཏོང་རོགས་ཞེས་ཞུ་བ་བྱས། སྤྱི་དཔོན་གྱིས་འདིའི་རྗེས་སུའང་བྱ་ངན་ཤ་སྟག་བྱེད་སྲིད་དམ་སྙམ་སྟེ་ གྲི་རྩེ་མཇིང་པར་འཚེར་ཏེ་བསམ་བློ་གཏོང་བཞིན་པའི་སྐབས་ཕོ་རྒོད་དེ་རྒྱུགས་ཡོང་ནས་རལ་གྲི་གཞུ་ཐེངས་གཅིག་གིས་ཇག་པའི་མགོ་བོ་སྲང་ལམ་གྱི་ཡུར་དོང་ནང་དུ་འདྲུད་བྱུང་། སྤྱི་དཔོན་གྱིས་འགོག་ཐབས་ཀྱང་མ་བྱུང་ལ་ཅི་བྱེད་འདི་བྱེད་མེད་པར་ལུས། ཇག་པ་གཙོ་བདག་དེ་ནས་བྲོས་བསམ་ཀྱང་གོམ་པ་རྒྱག་ག་ལ་ཐུབ། ཁོ་སྟོད་རྩིད་པར་ངེས་བཞིན་ལག་པས་རག་རག་བྱས་ཏེ། ཁྱོད་སུ་ཡིན་ནམ། ཞེས་ཕོ་རྒོད་དེར་བལྟས་ནས་བཤད། ཕོ་རྒོད་དེས་དང་པོ་གྲི་རྩེ་ཇག་པའི་གདོང་རིས་རག་རྗེས་ག་ལེར་རང་གི་གདོང་རིས་བྱས་ཏེ། ང་སུ་ཡིན་ཤེས་ཀྱི་འདུག་གམ། ཞེས་བཤད་པས་ཇག་པ་དེ་ལྟ་ཡག་བྱས་རྗེས་མིག་གཉིས་པོ་ག་ལེར་བཙུམ་ནས་སྡོད་པ་ལས་ཞུ་བ་འཐེན་རྩིས་མི་བྱེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཞེས་ཅི་ཕན་ཞེས་པ་ལྟར་སྐྲག་སྣང་དང་འཚབ་འཚུབ་གང་ཡང་མེད་པར་སེམས་པ་ལྷོད་དུ་བབས་པ་ལྟར་འགུལ་ཙམ་ཡང་མི་བྱེད་པར་མགོ་བོ་ཆེ་རྒྱུར་སྒུག་ནས་བསྡད་འདུག་ཁོ་པའི་བྱེད་སྟངས་དེ་ཕོ་རྒོད་དེས་ཀྱང་སྡིགས་སྐུལ་སོགས་ཅི་ཡང་མ་བྱས་པར་ལག་གཡོན་པས་སྐྲ་ནས་བཟུང་བ་དང་ལག་གཡས་པས་རལ་གྲི་གཡུག་ཐེངས་གཅིག་གིས་སྐེ་བཅད། སྐབས་དེར་མི་ཚོགས་ཇེ་མང་ནས་ཇེ་མང་ལ་སོང་བ་དང་ཁོར་ཡུག་གཉིས་ཀྱང་དྲན་པ་སོས་ཏེ་མི་རེས་གྲི་རེ་བཟུང་ནས་སྤྱི་དཔོན་གྱི་མདུན་རྒྱབ་ཏུ་ལངས་ཏེ། ཇག་པ་གང་དུ་འདུག་ཅེས་འཛིང་རྩིས་བྱས་པས་དེར་ཡོད་མི་ཚང་མ་གད་མོ་ཤོར། སྤྱི་དཔོན་གྱིས་ཕོ་རྒོད་དེ་ལ། ང་ཡི་སྲོག་བསྐྱབས་པ་ཐུགས་རྗེ་ཆེ། ཁྱེད་གང་ནས་ཡིན་པ་དང་མཚན་ལ་ཅི་ཞིག་ཡིན་པ་ཤེས་འདོད་ཡོད། ཅེས་བཤད་པ་དང་ཕོ་རྒོད་དེས། ངས་ཀྱང་ཁྱེད་ལ་ཐུགས་རྗེ་ཆེ་ཞུ། ང་ཡི་ལོ་རྒྱུས་ད་ལྟ་ཤོད་ལོང་མེད། རྗེས་སུ་ཐུག་ན་བཤད་ཆོག་ཅེས་བཤད་དེ་འགྲོ་རྩིས་བྱས། སྤྱི་དཔོན་གྱིས། ང་ཚོས་ཁྱེད་ཀྱིས་ཇག་པ་བསད་པའི་སྐོར་ཡུལ་གྱི་དཔོན་རིགས་ལ་ཞུས་ན་ཁྱེད་ལ་བྱ་དགའ་ཐོབ་སྲིད། ཅེས་བཤད་པར་ཕོ་རྒོད་དེས། ལུང་པ་འདིར་ཇག་པ་བསད་ཀྱང་དཔའ་དར་དང་མི་བཟང་བསད་ཀྱང་ཉེས་ཆད་མེད་ནས་ལོ་ཤས་སོང་ཟིན། ཁྱེད་ལ་རྒྱུས་གང་ཡང་མི་འདུག་དེ་ལས་གང་དུ་འགྲོ་དགོས་པ་དེ་སོང་ན་དགའ་ལེ་རེད། ཅེས་བཤད་དེ་ཤར་རེ་མདུན་དུ་བྱོན། སྤྱི་དཔོན་ནས་ཕོ་རྒོད་དེ་ཡི་གྲི་རྩལ་ལ་སེམས་གཏིང་ནས་ཡིད་སྨོན་ཤོར་ཏེ་ཁོ་ཡི་སྐོར་ཏོག་ཙམ་མ་ཤེས་ཚེ་རྗེས་སུ་རྩད་གཅོད་བྱེད་དཀའ་སྙམ་སྟེ། མགྱོགས་པོར་རྗེས་སུ་རྒྱུགས་ཏེ། སླད་མར་ཁྱེད་རང་མཇལ་དགོས་ན་ཇི་ལྟར་བྱེད་དགོས་སམ། མགྲོན་ཁང་ནས་དངུལ་ཏོག་ཙམ་བླངས་ཏེ་ཁྱེད་ལ་བཀའ་དྲིན་གསབ་ཆོག་པ། ཞེས་བཤད་པར་ཕོ་རྒོད་དེ་འགྲོ་མཚམས་བཞག་ནས། འོ་ན་ཁྱེད་རང་སུ་ཡིན་ནམ། ཞེས་དྲིས། སྤྱི་དཔོན་གྱིས་སྐད་ཆུང་ངུས། ང་ནི་གླིང་གི་སྤྱི་དཔོན་ཡིན། མངོན་གསལ་མེད་པའི་ཐོག་ལྷ་སར་མཆོད་མཇལ་འགྲོ་གི་ཡོད། ཅེས་བཤད་པར་ཕོ་རྒོད་དེས་གུས་ཚུལ་ཞིག་བྱས་ནས། བསམ་བསམ་མ་བྱུང་། འོ་ན་ཁྱེད་རང་བཞུགས་སར་ཕྱིན་ནས་བཤད་ཆོག་ཅེས་བཤད་བྱུང་། ཕོ་རྒོད་དེའི་མིང་ལ་ཨ་སྟག་དང་འགའ་རེས་ཨ་དམ་ཞེས་འབོད་ཅིང་ཕ་ཡུལ་ནི་དར་ཡུལ་སྨད་ནས་ཡིན། སྐབས་དེར་དར་རྒྱས་ཉི་མ་ཁྲི་བཙུན་གྱིས་དར་ཡུལ་སྟོད་སྨད་བར་གསུམ་ལ་གཅིག་གྱུར་དབང་བསྒྱུར་བྱེད་ཀྱིན་ཡོད་པ་དང་། དར་ཡུལ་སྨད་ལ་རྒྱལ་པོའི་སྐུ་ཚབ་ཀྱིས་བསྐོ་གཏོང་བྱས་པའི་མིང་ལ་ཟླ་བ་ཁྲི་བཙུན་ཟེར། དར་སྨད་པ་ཚོས་ཁོང་ལའང་དར་རྒྱས་ཟླ་བ་ཁྲི་བཙུན་དང་འགའ་རེས་བྱང་སེམས་ཟླ་བ་ཞེས་འབོད། ཁོང་ནི་རྒྱལ་པོ་ལ་ལྷག་བསམ་དཀར་ཞིང་དུས་བབ་འདི་འདྲ་ལ་དར་ཡུལ་སྟོད་སྨད་གཉིས་པོ་ཆིག་སྒྲིལ་བྱེད་དགོས་པ་གལ་ཆེན་མཐོང་མཁན་ཞིག་ཡིན། ཟླ་བ་ཁྲི་བཙུན་གྱི་ལས་འགན་གཙོ་བོ་ནི་ཡུལ་དེ་ནས་ལོ་ལྟར་ཇ་དང་དར་གོས། བུ་རམ་སྟེ་ཁྲལ་རིགས་གསུམ་བཅས་ཁྲལ་བསྡུས་ནས་རྒྱལ་པོ་ཉི་མ་ཁྲི་བཙུན་ལ་འབུལ་རྒྱུ་དེ་ཡིན། འོན་ཀྱང་ཁོང་ནི་དམངས་ལ་ཤིན་ཏུ་བྱམས་པས་མི་སེར་ནས་ཁྲལ་བསྡུ་མ་དགོས་པར་རང་ཉིད་ཀྱི་མ་རྩ་གཏོང་བའི་ཚོང་གི་ཁེ་བཟང་ཐོག་ནས་ཁྲལ་འཇལ་གྱི་ཡོད། ཨ་སྟག་ནི་དར་རྒྱས་ཟླ་བ་ཁྲི་བཙུན་གྱི་སྲས་ཆུང་ཤོས་དེ་ཡིན་ལ་ཡབ་དམ་པས་རྒྱ་བོད་ཀྱི་དགེ་རྒན་མང་པོ་གདན་དྲངས་ནས་བྲིས་ཡིག་རྩིས་གསུམ་མཐར་ཕྱིན་པ་བསླབས་པ་དང་། ལྷག་པར་དྲག་པོའི་རྩལ་རིགས་18་མ་ཚང་བ་མེད་པར་བསླབས་པས་སོག་པོའི་མདའ་རྩལ་དང་། རྒྱ་ཡི་མདུང་རྩལ། བོད་ཀྱི་གྲི་རྩལ་སོགས་མི་ཤེས་པ་སྣ་གཅིག་མེད། ཐེངས་ཤིག་ཕ་ཟླ་བས། མཚོན་ཆ་སྤྱོད་ཤེས་པ་ཙམ་དང་ཤོག་ཐོག་གི་ཤེས་ཡོན་གཅིག་པུས་ཁུངས་མི་འཕེར་བས་གང་ཅིར་ཉམས་མྱོང་གསོག་པ་གལ་ཆེ། ཞེས་འཇང་ཡུལ་དུ་བཏང་བ་དང་དེར་ཁོང་ཚང་གི་ཚོང་ཁང་དང་བཞུགས་ཁང་ཡོད་པར་ལོ་གཅིག་ཙམ་བསྡད་ནས་ཚོང་ལས་ཀྱི་འགན་འཁུར་དུ་བཅུག་ཨ་སྟག་འཇང་ཡུལ་དུ་སྡོད་པའི་རིང་འཁོར་གཡོག་ཚོས་སྲས་སྐུ་ཞབས་ཞེས་ཞབས་ཞུ་གང་གཟབ་ཞུས་པས་སྐྱིད་པོ་བྱུང་བ་དང་འཇང་ཡུལ་གྱི་གྲི་རྩལ་མཁས་པ་རྣམས་དང་བསམ་ཚུལ་བརྗེ་རེས་དང་འགྲན་བསྡུར་ཡང་ཐེངས་འགའ་བྱས། ཁ་བ་ལྷུང་ལྷུང་དུ་འབབ་པའི་ཉིན་ཞིག་ར་སྐོར་ནང་གྲི་རྩལ་རྩེ་བཞིན་པའི་སྐབས་འཁོར་གཡོག་ཅིག་གིས། སྲས་སྐུ་ཞབས་ཀྱིས་ཡ་ཆེན་གྲོངས་པའི་གཏམ་ངན་ཞིག་གོ་ཡ་འདུག་པས་ཁྱེད་ལ་གསང་ཕོད་མ་བྱུང་། ཞེས་བཤད། སྲས་སྐུ་ཞབས་ཧང་སངས་ཏེ་སྐད་ཆེན་པོས། སུས་ཟེར། མི་དེ་འདིར་ཁྲིད་ཤོག་ཅེས་བཤད་པ་དང་ཞབས་ཞུ་ཚོས། སྲས་སྐུ་ཞབས་སེམས་པ་གནང་གནང་། བདེན་པ་མིན་པའི་རེ་བ་བྱེད་ཀྱིན་ཡོད། ང་ཚོས་བདེན་མིན་ལྟ་ཆེད་མི་གཏོང་ཟིན། ཞེས་བཤད། ཨ་སྟག་གིས། སྐད་ཆ་ཚབས་ཆེན་འདི་འདྲ་སུས་བཤད་ཀྱི་རེད། གལ་སྲིད་བདེན་པ་མིན་ན་ཁྱེད་ཚོ་ཚང་མ་གསོད་ཀྱི་ཡིན། ཞེས་བཤད་པས་ཚང་མས་དགོངས་དག་ཐུགས་བདེན་གྱི་ཞུ་བ་ཁོ་ན་བྱས། དེ་ནས་འཁོར་གཡོག་བཅུ་གྲངས་དང་བཅས་ཕྱིར་ཕ་ཡུལ་དུ་ དེ་ཉིན་རང་ལ་རྡོག་ཐོན་བྱས་པ་དང་ཕ་ཡུལ་དུ་སླེབས་སྐབས་ཀྱི་གནས་ཚུལ་ནི་སྔར་ཐོས་པ་ལས་ཀྱང་ཚབས་ཆེ་བ་ཡོད། ཡབ་ཆེན་ཙམ་མ་ཟད་རང་གི་སྤུན་མཆེད་རྒན་པ་ཡང་མཉམ་དུ་བཀྲོངས་ཡོད་པར་ཤེས་པས་སེམས་སྡུག་དང་། ཁོང་ཁྲོ་དྲག་པོ་ཅིག་ཆར་དུ་བྱས་པས་སྐབས་ཤིག་རིང་ར་བཟི་བ་ལྟར་དུ་འཆམ་འཆོར་དུ་གྱུར། ཁ་ནས། ལག་དམར་བ་དེ་སུ་རེད། ད་ལྟ་གང་དུ་ཡོད། ཅེས་ཡང་ཡང་འབོད། ཞབས་ཞུ་བས། ལག་དམར་བ་ནི་ད་ཤོང་ཁོ་རེད། ཁོ་པ་ད་སྐབས་འཛིན་བཟུང་གིས་བཙོན་ཁང་ནང་དུ་བཅུག་ཡོད་པ་དང་མགྱོགས་པོ་སྲོག་ཁྲིམས་གཅོད་རྒྱུ་རེད་འདུག་ཅེས་བཤད་པར་ཨ་སྟག་གིས། དེ་འདྲ་བྱས་ན་ཡོང་གི་མ་རེད། ང་རང་ངོ་མས་ཁོ་གསོད་དགོས། ང་རང་ངོ་མས་ཁོ་གསོད་དགོས། ཞེས་སྐད་ཆེན་པོས་ཡང་ཡང་འབོད། དར་ཤོང་ནི་དར་ཡུལ་གྱི་ཤོང་སྐད་ཞེས་པའི་དོན་ཡིན། མི་ཚོས་ཁོ་ལ་དེ་ལྟར་འབོད་པ་ལས་མིང་གཞན་འབོད་མཁན་མེད། ཁོ་པའི་ཕ་ཡུལ་ནི་ཨ་སྟག་དང་གཅིག་པ་དར་ཡུལ་སྨད་ནས་ཡིན། དྲག་རྩལ་མཁས་པོ་ཡོད་སྟབས། ལས་གནས་འགའ་རེ་ཐོབ་མྱོང་ཀྱང་སྤྱོད་ལམ་ངན་དྲགས་པས། ཁུངས་འཁྱོལ་བ་གཅིག་ཀྱང་མ་བྱུང་། ཕ་མ་ལ་སྲི་ཞུ་མི་ཤེས་ཤིང་ལས་ཀ་གཅིག་ཀྱང་མི་བྱེད་པར། དྲག་རྩལ་ཁོ་ན་སྦྱོང་བ་དང་འཁྱམ་པོ་རྣམས་བསྡུ་རུབ་ཀྱིས་གང་སར་རྙོག་དྲ་མང་པོ་སློང་པ་ལས་ཕ་མ་གཉིས་པོ་མ་ཤི་བཞིན་དུ་སྔ་རྗེས་སུ་ཚེ་ལས་འདས། སྲིང་མོ་ཞིག་མི་ཚང་གཞན་དུ་མནའ་མ་ཡོད་པར་སྐབས་རེ་དངུལ་དངོས་ཏོག་ཙམ་སྤྲད་ཀྱང་ཅུང་ཙམ་འགྲིག་མིན་གྱིས་སྲིང་མོ་ཁྱོ་ག་དང་བཅས་པ་གཅར་རྡུང་བྱས་པ་གྲངས་ཀྱིས་མི་ལང་། བར་སྐབས་ཤིག་ནས་གཞུང་གིས་འཛིན་བཟུང་བྱེད་མ་ཐུབ་པའི་ཉེས་ཅན་འཛིན་བཟུང་བྱེད་གླ་ལེན་ནས་འཚོ་ཐབས་བྱེད་པ་དང་། ཁོ་པ་དྲག་རྩལ་ཧ་ཅང་མཁས་པས་བཟུང་དགོས་པ་དང་གསོད་དགོས་པ་ན་མ་ཟིན་པ་དང་མ་གསོད་པ་ཕལ་ཆེར་བྱུང་མེད། ཉེས་ཅན་འཛིན་བཟུང་བྱས་པའི་བརྒྱུད་རིམ་ནང་ཡ་ང་སྙིང་རྗེ་རྩ་བ་ནས་མེད་པའི་བྱེད་སྟངས་དེར་ཟླ་བ་ཁྲི་བཙུན་གྱིས་སྐྱོན་བརྗོད་བྱས་པ་དང་རྒྱལ་པོ་ཉི་མ་ཁྲི་བཙུན་ལ་སྙན་ཞུ་ཕུལ་ནས་ལས་ཀ་དེ་དར་ཤོང་ལ་སྤྲད་རྒྱུ་མེད་ལུགས་ཞུས་མྱོང་། གང་ལྟར་དར་ཤོང་ཁོང་གཉིས་ནི་མེ་དང་སྤུ་བཞིན་འགལ་ཟླ་ཆགས། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམས་ནས་མུ་མཐུད་དེ་ཨ་སྟག་གིས་དར་ཤོང་བསད་དེ་ཕ་ཡི་ཤ་ལན་ལོན་ཡོད་མེད་སྐོར་ནས་ཤེས་འདོད་ཡོད་ཚེ་མུ་མཐུད་དེ་སང་ཉིན་གྱི་ལེ་ཚན་ནང་གསན་པར་ཞུ།